ལགས་སོ། ཨ་ནི་ངས་ཀྱི་ཐོག་མར་ང་ཚོའི་གི་དེ་གཏམ་བཤད་གནང་མཁན་ཁོང་རྣམ་པ་གསུམ་གདན་འདྲེན་ཞུས་ཡོད། ཨ་ནི་དང་པོ་དེ་ང་ཚོའི་གི་ད་རྒན་བཀྲ་ཤིས་དོན་གྲུབ་ལགས་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་བྱས། ཨ་ནི་རྒན་བློ་བཟང་འཇམ་དབྱངས་ལགས་བྱས། ཨ་ནི་ང་ཚོ་ཀརྨ་སྒྲོལ་མ་ལགས་རྣམ་པ་གསུམ་དུ་གདན་འདྲེན་ཞུས་ཡོད། དེའི་ཚུལ་དུས་ཀ་ནས་རྟེན་འབྲེལ་ཆེད་དུ་ལ་ང་ཚོའི་དགེ་འདུན་པ་ཅིག་ཡང་ཡོད། ཨ་ནི་བུད་མེད་ཅིག་ཡང་ཡོད། ཨ་ནི་དགུང་ལོ་བགྲེས་པ་དངོས་གནས་ཁོ་ར་སྤྱི་སེམས་ཡོད་པ་ཉམས་མྱོང་ཡོད་མཁན་དེ་འདྲ་སུ་གདན་འདྲེན་ཞུས་ཡོད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ད་ང་ཚོའི་གི་གཏམ་བཤད་པ་དང་པོ་དེ་རྒན་བཀྲ་ཤིས་དོན་གྲུབ་ལགས་ཡིན། ཨ་ནི་རྒན་ལགས་ལ་ད་ངའི་དྲི་བ་དང་པོ་དེ་རྒན་ལགས་དང་པོ་ཅིག་མར་དྲི་བ་དེ་མར་ཅིག་ཀློག་བཞག་ཡིན། ཨ་ནི་རྒན་ལགས་དེ་ནི་མར་རྒན་ལགས་ཀྱིས་གཟུགས་གསལ་བཤད་གནང་རོགས་གནང་ཟེར་ཞུ་ཡ་ཡིན། རྒན་ལགས་དྲི་བ་དང་པོ་དེ་འདི་ཡིན། ད་ང་ཚོའི་གི་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ནས་ཟེར་བ་བཅའ་ཁྲིམས་དང་འགལ་བ་བྱུང་ཡོད་དམ། རེད་བ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་པ་དེ་རྩ་ཁྲིམས་ག་རེ་ལ་ཡོད་རེད་ཟེར། གང་དུ་ཡོད་རེད་ཟེར་ཞུ་ཡིན་རྒན་ལགས། ད་དེ་དྲི་བ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འགོ་བཙུགས་ཡས་དེ་ང་ཚོས་འདི་ནས་འགོ་བཙུགས་ཡས་ཡིན། ད་ལྟ་ང་ཚོ་གྲོས་ཚོགས་ནང་ལ་ད་ལྟ་ཅིག་ཁྲིམས་ཞིབ་པ་ཆེ་བསྐོས་མ་ཐུབ་པའི་དེ་དམིགས་ཡུལ་དེ་ད་ལྟ་འདི་ནས་ཆགས་བསྡད་འདུག་བ། ཐུག་ས་དེ་དེ་ཐུག་བྱ། དེ་སྐབས་16པ་སྐབས་ལ་ཆགས་ཀྱི་རེད་ཤག་དེ་ལ་རྒན་ལགས་ཀྱིས་བསམ་ཚུལ་གསུང་རོགས་གནང་ཟེར་ཞུ་ཡས་ཡིན། རྒན་ལགས་འགོ་བཙུགས་རོགས་གནང་། ལགས། ད་ངེད་ཀྱི་འཕྲིན་ལས་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་རང་ནང་པ་སངས་རྒྱས་པ་ཞིག་རེད། ལས་རྒྱུ་འབྲས་ཚེ་ཕྱི་མ་ཁས་ལེན་མཁན་གང་ཟག་དེ་འདྲ་ཞིག་རེད། ད་500དུས་ཀྱི་མཐའ་ཟེར་མཁན་དེ་སླེབས་དུས། ད་ལྟའི་ཆ་ལ་ཡང་ང་ཚོ་བོད་མི་ཡོངས་ལ་ཡང་རྒྱལ་ཁབ་སུ་གང་ལ་མེད་པའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་འཕགས་པ་སྤྱན་རས་གཟིགས་སྐྱོབ་པ་བསྟན་འཛིན་རྒྱ་མཚོ་གདན་འདྲེན་ཞུས་ཡོད་རེད། ཁོང་གི་བཀའ་དྲིན་རྗེས་དྲན་ཞུ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསམ་སོ་སོ་སྒེར་གྱི་ངོས་ནས་དེ་འདྲ་ཅིག་དྲན་གྱི་ཡོད་རེད། དེ་གི་ནང་ནས་དཔེར་ན་ད་1959ཕྱི་ཟླ་12ཀྱི་ནང་ལ་ཡ། ད་རྒྱ་གར་ལ་ཡ་སྐྱབས་བཅོལ་ལ་མང་པོ་ཕེབས་ཡོད་རེད། འདི་གི་ནང་ནས་འཕགས་པ་སྤྱན་རས་གཟིགས་སྐྱོབ་པ་བསྟན་འཛིན་རྒྱ་མཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་ཕེབས། འདིའི་སྐབས་ལ་ཡ་བོད་ནས་ཚུར་ཕེབས་པའི་གི་ད་ང་རང་ཚོ་གི་བླ་མ་བླ་ཆེན་དང་དཔོན་པོ་དཔོན་ཆེན་ད་ག་ནང་བཞིན་མི་མང་གིས་འཕགས་པ་སྤྱན་རས་གཟིགས་སྐྱོབ་པ་བསྟན་འཛིན་རྒྱ་མཚོ་ལ་ཡ་ད་ག་རེ་ཞུས་ཡོད་རེད་ཟེར་སོང་ན། ད་ང་ཚོ་བོད་ཆོལ་ཁ་གསུམ་འདི་ཤི་ན་ཤི་བྱེད་དང་གསོན་ན་གསོན་བྱེད་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོའི་བཀའ་གསུང་ཅི་སྒྲུབ་སྒྲུབ་ཀྱི་ཡིན། ཁྱེད་ཀྱིས་ང་ཚོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་གནང་རོགས་ཞེས་འདུག་སེ་བྱས་ནས་ཞུས་ཡོད་རེད། སྐབས་དེ་དུས་སྐབས་སུ་ལ་ཡ་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ག་རེ་གསུངས་ཡོད་རེད་ཟེར་ན། འགྲིག་གི་རེད། ཡིན་ན་ཡང་། དམངས་གཙོ་ཚད་དང་ལྡན་པ། རྒྱལ་བ་རིན་པོ་ཆེ་སྐུ་དབང་ལ་ཡིན་ན་བསྒྱུར་བཅོས་བཏང་ཡ་ཡོད་རྒྱུ་འདི་འདྲ་ཞིག་གི་སྒང་ལ་འགྲོ་དགོས་རེད་ད། སྐབས་དེ་དུས་འདི་འདྲ་གསུངས་ཡོད་རེད། སྐབས་དེའི་སྐབས་ལ་ཡ། རྒྱ་གར་ཡིན་ལ་ཡ་ད་ཅིག་བོད་མ་ཤོར་བའི་སྔོན་ལ་ཡ། ད་ཅིག་དགོན་པ་དང་དེ་འདྲ་རེ་ཟུང་རེ་ཟུང་ཡོད་ན་མ་གཏོགས་ཅིག་གང་ཡང་ཡོད་མ་རེད། སྐབས་དེ་དུས་སྐབས་སུ་བཀའ་སློབ་དེ་རེད། དེ་ནས་བྱུང་ནས་ད་ད་ལྟ་བར་དུ་ལ་ཡ། དམངས་གཙོ་ཀ་བ་གསུམ་ཟེར་མཁན་དེ་ཚད་དང་ལྡན་པ། དེ་འདྲ་གི་གསོལ་རས་གནང་བྱས་ནས། ཨ་ནི་ཕྱེད་རྒན་ཡོལ་དང་རྒན་ཡོལ་ཟེར་བྱས་ནས་ད་དུས་ཚོད་བྲལ་ཏེ་ང་ཚོ་ཚང་མས་ཀྱི་མཇལ་རྒྱུ་ཡོད་རེད། དེ་འདྲ་ཞིག་གི་ཐོག་ནས་ད་ད་རེས་ཀྱི་གནད་དོན་འདི་ག་རེའི་ཐོག་ལ་རེད་འདུག་ཟེར་ན། སྐབས་16པའི་སྐབས་ནས་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནས་སྟངས་དེའི་ཐོག་ལ་ཡང་འགྲེལ་བཤད་ཅིག་ཞུ་དགོས་ཀྱི་ཡོད་རེད། དུས་ཚོད་བྲལ་ཏེ་ཚང་མ་ལ་ཡང་གསུང་ཡས་ཡོད་རེད། ཡིན་ན་ཡང་། གནད་འགག་དེ་རྐྱེན་རྩ་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་སོང་ན། སྐབས་16གི་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་དུས་10པ་དེ། 2020ཟླ་བ་9པའི་ཚེས་16ནས་ཚོགས་ཡས་ཀྱི་གསལ་བསྒྲགས་དེ་རྩ་ཁྲིམས་དོན་ཚན་43གྱི་ཐོག་ནས་བཏང་ཚར་རེད། ཡིན་ན་ཡང་། མ་ཚོགས་ཀྱི་ཟླ་བ་གཅིག་གི་སྔོན་ལ་ཡ། ཨ་ནི་འདིས་འདུག་བྱས་ནས། ཚོགས་རྒྱུ་མེད་པའི་གི་ཕར་འགྱངས་བྱས་པའི་གི་གནད་འགག་འདི་ལ་ཐུག་གི་ཡོད་རེད། འདི་ཕར་འགྱངས་བྱེད་ཡས་འདི་ད་རྩ་ཁྲིམས་དང་འགལ་འགྲོ་གི་ཡོད་རེད། འདི་ཕར་འགྱངས་བྱེད་ཡས་འདི་ཐབས་ལམ་ལས་སླ་བོ་ཞེ་པོ་ཅིག་ཡོད་རེད། དངོས་གནས་ཅིག་ཚོགས་བྱས་ནས་ད་ཁོ་རང་ཚོས་གསུངས་པ་ནང་བཞིན་རེད། རྡ་རམ་ས་ལའི་གཡས་གཡོན་ལ་མི་26ཙམ་ཞིག་མ་གཏོགས་ཡོང་མཁན་མི་འདུག་ཟེར་གོ་26དེ་ཚོགས་ཨ་ནི་ཕར་གྲོལ་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་ཁོང་ཚོས་ཀྱི་འདི་མཐའ་གཅིག་ཏུ་ལ་ཡ་འདི་ཚོགས་ཀྱི་མེད་ཟེར་བྱས་ནས་འདི་བྱས་བྱས་ནས་བཀག་འདི་བཏང་ཡོད་རེད། སྐབས་དེ་དུས་སྐབས་སུ་ལ་ཡ་དངོས་གནས་ཅིག་ཏོག་དབྱིབས་ཀྱི་ནད་རྫས་ཀྱི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་ཚོ་དངོས་འབྲེལ་རེད། དེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་2020ཟླ་བ་8པའི་ཚེས་21གི་ཉིན་དེ་སྤྱི་འཐུས་རྒྱུན་ལས་ལ་ཡ། ད་དུས་དེ་དེ་རྩ་ཁྲིམས་དང་འགལ་གྱི་ཡོད་རེད། འདི་ཕར་ཁྲིམས་མཐུན་བཟོ་དགོས་ཡོད། དེ་བཀའ་དེ་ཕེབས་ཡོད་རེད། དེ་བཀའ་ཕེབས་ཡོད་དུས་སྐབས་སུ་ཁྲིམས་ཞིབ་པ་ལྷན་རྒྱས་དང་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་རབ་དང་རིམ་པ་མང་པོ་ཡིག་ངག་གཉིས་ཀྱི་ཐོག་ནས་གླེང་སློང་བྱུང་བྱས་ནས། མཐའ་མ་དེ་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་དེ་གུ་ཡངས་ཤིག་བྱེད་རོགས་བྱེད། དེ་འདྲའི་གསུང་དུས་འདི་གནང་ཡོད་མ་རེད། གལ་སྲིད་གཉིས་མོས་ཀྱི་འདིའི་སྐབས་ལ་ཡང་གུ་ཡངས་ཅིག་བཏང་ཡོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སྤྱི་འཐུས་ཚོས་ཀྱི་འདི་འཕོ་འགྱུར་བཏང་བྱས་ན། རྐྱེན་རྩ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་གུ་ཡངས་བཏང་ཡོད་མ་བཏང་མི་དགོས་རྒྱུ་མཚན་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་དེ་འགྲུབ་ཡོད་རེད་བསམ་གྱི་འདུག་མཐའ་མ་འདི་ལ་ཡ་ད་2020ཟླ་བ་9པའི་ཚེས་25གི་ཉིན་དེ་རྒྱུན་ལས་11ལ་ཡ། ཁྲིམས་ཞིབ་ཁང་ནས་འོས་བསྡུ་གི་འདེམས་བྱེད་བདེ་སྐྱིད་ཀྱི་ཐོབ་ཐང་ཆ་ཚང་འཕྲོག་ཡོད་མ་རེད། འོས་བསྡུ་གི་འདེམས་བྱེད་གཅིག་པོ་ཅིག་འཕྲོག་བྱས་ནས་དེ་འདྲས་ཀྱི་ཆད་འགེལ་ཅིག་བཏང་ཡོད་རེད། དེ་གི་བཀའ་ཁྱབ་དེ་བཏང་བྱས་ནས། དེ་ལ་ཡང་ད་གང་ལྟར་བཀའ་ཁྱབ་དེ་བཏང་དགོས་པའི་རྒྱུ་མཚན་དེ་ག་བ་ཐུག་དགོས་རེད་ཟེར་སོང་ན། དུས་ཚོད་འཕྲལ་དེ་རྩ་ཁྲིམས་དོན་ཚན་40དང་འགལ་གྱི་འདུག་ཟེར་འདི་རེད་དེ་རེད། ད་རྩ་ཁྲིམས་དོན་ཚན་40དེ་ག་རེ་རེད་དེ་རེད་ཟེར་ན། 40དེ་འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ཚོགས་ཆེན་ཚོགས་གཙོའི་དུས་ཚོད་ས་གནས་ཀྱི་སྤྱི་འཐུས་ཀྱི་འགོ་ཐོག་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པ་དང་ལས་དྲུང་དང་དུས་ཚོད་ཀྱི་ཕར་བཏང་བྱས་ནས་ཚོགས་དུས་སྔོན་མ་གྲོལ་ནས་ཟླ་བ་6ནང་ཚུད་ལ་ཡང་ཚོགས་འདུ་རྗེས་མ་དེ་ཚུགས་དགོས་ཀྱི་ཡོད་ཟེར་ད་འདི་ཆགས་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་ཅིག་རྩ་ཁྲིམས་ལ་ཡོད་དེ་ད་འདི་འགལ་འདུག་ཟེར་ནས་འདི་ཕར་ཁྲིམས་མཐུན་བཟོ་རོགས་བྱས་ཟེར་བའི་རྒྱུ་མཚན་དེ་འདི་ཐུག་གི་ཡོད་རེད། འདི་ལ་ཡང་དངོས་གནས་ཅིག་སྤྱི་འཐུས་རྒྱུན་ལས་ཚོ་ལ་ཡང་ད་གང་ལྟར་ཅིག་བཀའ་རྒྱ་བཏང་བྱས་ནས་འདི་འདྲ་གི་ཅིག་ཉེས་ཆད་དང་འདེམས་སྤྱོད་ཀྱི་ཐོབ་ཐང་འཕྲོག་ཡས་དེ་རྩ་ཁྲིམས་དོན་ཚན་ག་བ་ནས་གནང་ཡོད་རེད། ད་འདི་དྲི་བ་དེ་སླེབས་ཀྱི་ཡོད་རེད། དེ་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། བཙན་བྱོལ་བོད་མིའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཀྱང་ཁྲིམས་ཀྱི་ངོས་བཞེས་ཞེས་པ་འདི་ཁྲིམས་ཞིབ་བསྐྱར་ཞིབ་ཚོགས་ཆུང་ཆེད་དུ་བཙུགས་གནང་བ་དང་ཚོགས་ཆུང་གི་རྒྱབ་གཉེར་སྙན་སེང་སྙན་ཐོ་ཁོངས་བཀོད་པའི་ཁྲིམས་ཀྱི་ངོས་བཞེས་ཞེས་པའི་བྱ་རིམ་སོགས་ལ་ཁྲིམས་ཞིབ་པ་ལྷན་ཚོགས་ནས་ཞིབ་འཇུག་བཀའ་བསྡུར་གནང་སྟེ་2019ཟླ་བ་10པའི་གི་ཚེས་14གི་ཉིན་དེ་མི་མང་གཏུག་བཤེར་འགྲོ་ལུགས་དོན་ཚན་69ནང་གསལ་ལྟ་བའི་ནང་བསྐྱར་བཅོས་གཏན་འབེབས་གནང་བ་ཞིག་རེད། ཁྲིམས་ཞིབ་ཁང་གིས་ཁྲིམས་ཀྱི་ངོས་བཞེས་ཞེས་པ་ལྟར་བསྐྱར་བཅོས་བྱས་ཆོག་པ་དེ། རྩ་ཁྲིམས་དོན་ཚན་67པ་སྐུ་དབང་དེ་གནང་ཡོད། ད་འདི་རྩ་ཁྲིམས་དོན་ཚན་67ལ་སྐུ་དབང་དེ་གནང་ཡོད་འདི་གསུང་གི་ཡོད་རེད། ད་67པ་གི་ནང་ལ་ཡང་ད་ག་རེ་འཁོད་ཡོད་རེད། འདི་ང་ཚོ་གི་ཚང་མས་གི་གཟིགས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། 67པ་ལ་རྩ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་གི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་གི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཡིག་ཆ། འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་ཆེ་བ་དང་གཞན་གཉིས་བཅས་སྤྱི་མོས་ཀྱི་བཟོ་བཀོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་ནས་འདི་འཁོད་བསྡད་ཡོད་རེད། འདི་ལ་ཡང་ག་རེ་ཡོད་རེད་ཟེར་ན་ཆ་རྐྱེན་གཅིག་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་གསུམ་ཆ་དགོས་ཡོད། འདི་གི་ཐོག་ནས་ཨ་ནི་ལག་བསྟར་བྱས་ཆོག་གི་ཡོད། རྩ་ཁྲིམས་འདི་གི་ནང་ལ་འདི་འཁོད་བསྡད་ཡོད་རེད། དེ་གཞི་བཟུང་གི་ཐོག་ནས་ཁོ་རང་ཚོ་གི་གནང་ཡིན་འདི་གསུང་གི་ཡོད་རེད། དེ་འདྲའི་སོང་དུས་སྐབས་སུ་ལ་ཡང་ད་སྤྱི་འཐུས་རྒྱུན་ལས་ཚོས་ཀྱི་རྩ་ཁྲིམས་དོན་ཚན་40རྩ་མེད་རྡོག་རོལ་བཏང་བ། སྐབས་གཅིག་གི་འོས་ཤོག་འཕེན་རྒྱུའི་གོ་སྐབས་འཕྲོག་པ་དེ་ཁྲིམས་ཀྱི་ངོས་བཞེས་མ་འགྲིག་པ་གསུང་བ་ནི་རང་ཉིད་ཀྱི་ཐོབ་ཐང་ལ་ཐུག་དུས་ཁྲིམས་ཀྱི་ངོས་བཞེས་ཟེར་བ་དེ་གཞི་ནས་ཐུགས་སྣང་བྱུང་བའི་རྣམ་པ་ཐོན་ཡོད་ལ། ཁྲིམས་ཞིབ་པ་གསུམ་ཁྲིམས་འགལ་གྱི་ཐོག་ནས་ལྐོག་རྐུ་སུད་གསོད་ཀྱི་གནས་ཚུལ་གཏོང་རྒྱུའི་རྐྱེན་རྩ་དེ་ཡང་དེ་ལ་ཐུག་ཡོད། ཁྲིམས་ཀྱི་ངོས་བཞེས་ཞེས་པ་དེ་ཡང་ད་ལྟའི་ཁྲིམས་ཞིབ་པ་གསུམ་ནས་བཟོས་པ་ཞིག་མིན་པར། དེ་ནི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་བཀའ་བརྒྱུད་ལགས་དང་ལགས་ལས་ཐོག་སྐབས་བསྐྱར་བཅོས་གནང་བ་ཞིག་རེད་ཡོད། ཁྲིམས་ཀྱི་ངོས་བཞེས་ཟེར་བ་དེ་ཁྲིམས་ཀྱི་ཞུ་གཏུག་བྱེད་མཁན་མེད་ནའང་། གལ་ཏེ་ཁྲིམས་ཞིབ་ཁང་ནས་སྤྱི་དམངས་ཐོབ་ཐང་དང་དེ་བཞིན་བཅའ་ཁྲིམས་འགལ་ཚོར་བ་ཞིག་ལས་ཁྲིམས་ཀྱི་ཞིབ་འཇུག་བྱེད་ཆོག་པ་ཡིན། གལ་ཏེ་ཁྲིམས་ཀྱི་ངོས་བཞེས་ཞེས་པ་དེ་མེད་ན་ཁྲིམས་ཁང་ལ་ཞུ་གཏུག་བྱེད་མཁན་ཞིག་མ་བྱུང་བར། ཁྲིམས་ཁང་ནས་གང་ཡང་བྱེད་རྒྱུ་མེད་པར་གནས་རྒྱུ་དེ་རེད། རང་རེ་བཙན་བྱོལ་ལ་གནས་སྐབས་འདིར་བཙོན་ཁང་དང་སྐོར་སྲུང་བ་སོགས་གང་ཡང་མེད་པའི་གནས་སྐབས་དེར་ཁྲིམས་ཀྱི་ངོས་བཞེས་ཞེས་པ་ཁྲིམས་འགལ་ལ་ཁྲིམས་ཀྱི་ངོས་བཞེས་ཁྲིམས་ལག་ལེན་ཆེད་ངེས་པར་དུ་དགོས་པ་ལྟ་བུ་ཆགས་ཀྱི་ཡོད་ཟེར་འདི་གསུངས་ཡོད་རེད། འདི་ང་ཚོ་ལ་ཡ་ད་གང་ལྟར་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་ནང་ནས་ད་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་སྐབས་སུ་བྱུང་རེད་ཟེར་དུས། ད་བཀའ་བརྒྱུད་དོན་གྲུབ་ལགས་དེ་དངོས་གནས་རང་ད་ང་ཚོས་ཀྱི་བསམ་བློ་ཅིག་བཏང་བ་ཡིན་ན། བོད་མི་སྤྱི་ཚོགས་ཀྱི་ནང་ནས་ཞེ་པོ་ཅིག་གི་བྱས་རྗེས་ཆེན་པོ་ད་ག་ནང་བཞིན་ཅིག་གི་སྤྱི་འཐུས་རྣམ་པ་ཚོ་གི་ཡང་བསྐོ་བཞག་བྱས་པའི་གི་གང་ཟག་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་བྲལ་ཏེ་ཞེ་དྲག་གི་གཟི་བརྗིད་ཆེན་པོ་རེད་བསམ་གྱི་ཡོད་རེད། དེ་ནང་བཞིན་གྱི་ད་2020ཟླ་བ་9པའི་ཚེས་29ཉིན་ཁྲིམས་ཞིབ་ཁང་གིས་ད་བཀའ་བཏང་བ་དེ་ལག་བསྟར་དགོས་པའི་འོས་བསྡུ་ ལས་ཁང་ནས་བཀའ་བཏང་བྱས་ནས་སྤྱི་འཐུས་11་གིས་ད་ག་ནང་བཞིན་གྱི་རྩིས་སྲུང་བཟོས་བྱས་ནས་ཕེབས་པའི་གི་ལོ་རྒྱུས་དེ་འདྲ་ཞིག་ཡོད་རེད། ད་གལ་སྲིད་བརྙན་མེད་ཀྱི་སུའུ་མོ་ཊོ་ཁྲིམས་ཀྱི་ངོས་བཞེས་དེ་འགྲིག་གི་མེད་ན། མེད་པའི་གི་སྤྱི་འཐུས་སྐབས་16པ་ཚོགས་དུས་དགུ་པ་2020ཟླ་བ་3པའི་ཚེས་17ལ་ཡང་ཚོགས་ཡོད་རེད། སྐབས་དེ་དུས་སྐབས་སུ་ལ་ཡང་ཨ་ནི་ཁྲིམས་ཀྱི་ངོས་བཞེས་དེ་ལ་གྲོས་གཞི་གྲོས་འཆར་འཁྱེར་བྱས་ནས་ག་རེ་བྱས་ནས་ཁོང་ཚོ་གིས་བྱས་ཡོད་མ་རེད། གང་རེད་ཟེར་སོང་ན་སུའུ་མོ་ཊོ་ཁྲིམས་ཀྱི་ངོས་བཞེས་ཟེར་མཁན་དེ་2019ལོ་ལ་ཡང་ཨ་ནི་གཏན་འབེབས་བྱས་ཚར་རྗེས་ནས་ཁོ་རང་ཚོ་ལག་པ་ལ་རག་བསྡད་རྒྱུ་ཅིག་དེ་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཅིག་རེད་བསྡད་ཡོད་རེད། ད་འདི་ནང་བཞིན་ཅིག་གི་ད་མཐའ་མ་འདི་ལ་ཡང་ཚོགས་དུས་10པ་2021ཟླ་བ་3པའི་ཚེས་25ཉིན་དེ་བོད་མི་མང་སྤྱི་འཐུས་སྐབས་16པ་གི་ཡིག་ཆ་ཨང་39པ་ཟེར་མཁན་ཅིག་བཞག་བྱས་ནས། ད་ག་ནང་བཞིན་ཅིག་གི་དྭགས་པོ་བསོད་ནམས་ནོར་བུ། ཀརྨ་དགྲ་འདུལ། བསྟན་འཛིན་ལུང་རྟོགས། ད་དེ་ཚོ་གྲས་དེ་གྲོས་ཆོད་བཞག་བྱས་ནས་འཕོ་འགྱུར་བཏང་བའི་གྲོས་ཆོད་དེ་འདྲ་ཅིག་བཞག་ཡོད་རེད། གནས་སྟངས་དེ་ཚོའི་གྲས་དེ་ད་ང་ཚོས་བསམ་བློ་ཞིག་བཏང་དུས་སྐབས་སུ་ལ་ཡང་ད་རྩ་ཁྲིམས་ག་རེ་ནང་ལ་གསལ་གྱི་ཡོད་རེད། དེ་ཚོའི་གྲས་དེ་ང་ཚོས་ཀྱི་ཚང་མས་ཀྱི་ཅིག་འཕོ་འགྱུར་བཏང་ཡ་དེ་ཚོའི་གྲས་དེ་གཅིག་རེད། ད་རྩ་དོན་ག་རེ་ཟེར་དགོས་རེད། དོན་ཚན་40དང་ད་ག་ནང་བཞིན་ཅིག་གི་རྩ་ཁྲིམས་དོན་ཚན་67དེ་ཚོའི་གྲས་དེ་2021ཟླ་བ་3པའི་ཚེས་25ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འཕོ་འགྱུར་བཏང་། མེད་པ་བཟོས། 2021ཟླ་བ་3པའི་ཚེས་26གི་ཉིན་དེ་སང་ཉིན་ད་ག་རང་ལ་ཡང་སྐབས་16པའི་གི་ཚོགས་དུས་10པའི་གི་སྐབས་ལ་དོན་ཚན་40ཐམ་པ་དེ་ད་བསྒྱུར་བཅོས་ཆེན་པོ་ཞེ་པོ་ཞིག་བཏང་ཡོད་རེད། བསྒྱུར་བཅོས་ག་འདྲས་བཏང་ཡོད་རེད་ཟེར་སོང་ན། ད་དངོས་གནས་ཚོགས་དུས་རྗེས་མ་འོས་བསྡུ་ཟིན་པ་དགོས་རྒྱུ་ཟེར་མཁན་དེ་ལ་ཡང་ད་ཁོང་ཚོས་ཀྱི་འགྱུར་བ་བཏང་བྱས་ཏེ། འོན་ཀྱང་ནད་ཡམས་དང་དམག་འཁྲུག་དང་འབྱུང་བའི་གི་འཇིགས་པ་བཅས་དཀའ་ངལ་འཕྲད་སྐབས་ཚོགས་རྒྱུ་ཕར་འགྱངས་བྱ་ཆོག་ཟེར་བྱས་ན། ད་ཁོ་རང་ཚོ་འདོད་པ་ཡོད་པ་གཞིར་བཟུང་གི་ཐོག་ནས་བསྐྱར་བཅོས་འདི་འདྲ་ཞིག་བཏང་ནས་ཕྱིན་བཞག་ཡོད་རེད། ད་ག་ནང་བཞིན་ཞིག་གི་རྩ་དོན་དོན་ཚན་67པ་ལ་ཡང་བསྐྱར་བཅོས་ཞེ་པོ་ཅིག་བྱས་བྱས་ནས་ག་རེ་བྱས་ཡོད་ཟེར་ན། རྩ་ཁྲིམས་ནང་ལོགས་ལ་ཡང་ག་རེ་འཁོད་ཡོད་རེད་ཟེར་སོང་ན། བཟོ་བཀོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་ནས་འཁོད་ཡོད་རེད། དེ་ཆེས་མཐོའི་ཁྲིམས་ཞིབ་ཁང་བྱ་རྒྱུ་ཟེར་འཁོད་ཡོད་རེད། ཡིན་ན་ཡང་2021ཟླ་བ་3པའི་ཚེས་26ཉིན་དེ་རྩ་ཁྲིམས་དོན་ཚན་67པ་ལ་ཡང་བཟོ་བཀོད་དང་ཁྱབ་སྤྲོད་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་བྱས་ནས། ད་འདི་འགྱུར་བ་ཅིག་བཏང་བྱས་ནས། ད་འདི་ཆེས་མཐོའི་ཁང་གིས་བྱེད་ཆོག་གི་མེད། ཁོང་ཚོ་ལ་སྐད་ཆ་དྲི་དགོས་ཡོད་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ཆ་རྐྱེན་འདིའི་འོག་ལ་དོན་དངོས་བཟོས་ཟིན་པའི་གི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་ཆོག་ད་འདི་སྔོན་ལ་ཡང་བཟོས་ཚར་བའི་གི་ཨ་ནི་ཅིག་སུའུ་མོ་ཊོ་ཁྲིམས་ཀྱི་ངོས་བཞེས་འདི་ཚོ་ཡང་ད་གང་ལྟར་རྩ་ཁྲིམས་འདི་གི་ཐོག་ནས་མེད་པ་བཟོས་བྱས་ནས། འདི་ཚོ་ཡང་ནུས་མེད་བཏང་བྱས་ནས། ད་གང་ལྟར་རང་སྣང་གང་དྲན་བྱས་ནས་ཕྱིན་པའི་གི་རྣམ་འགྱུར་ཞིག་འདི་འདྲ་ཐོན་གྱི་ཡོད་རེད། ད་འདི་ནང་བཞིན་ཅིག་གི་རྩ་ཁྲིམས་དོན་ཚན་54ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་ལ། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཇུག་གིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་ལ་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ཟེར་བྱས་ནས། ད་འདི་འདྲ་གི་རྩ་ཁྲིམས་ནང་ལ་འཁོད་བསྡད་ཀྱི་ཡོད་རེད། དེ་འདྲ་སོང་དུས་སྐབས་སུ་གལ་སྲིད་གཉིས་མེད་ཀྱི་འཕོ་འགྱུར་བཏང་དགོས་ཀྱི་ཡོད་ན་ཚོགས་ཆུང་བཙུགས། དེ་ལ་ཡང་དེ་འདྲ་བྱས་ནས་འགྲོ་དགོས་ཡོད་རེད་མ་གཏོགས། གཅིག་གིས་རྩ་བ་ཉིད་ནས་བྱེད་ཁོ་ན་ཆོག་གི་ཡོད་མ་རེད། དེ་ནང་བཞིན་གྱི་ད་རྩ་ཁྲིམས་ལྔ་པའི་ནང་ལ་ག་རེ་འཁོད་ཡོད་རེད། རྩ་ཁྲིམས་དོན་ཚན་ལྔ་པའི་ནང་ལ་ཁྲིམས་ལུགས་དང་ཆབ་སྲིད་ཀྱི་དབང་འཛིན་པ་བཀའ་ཟེར། ད་ཆབ་སྲིད་ཀྱི་དངོས་གནས་དྲང་གནས་ཀྱི་བཀའ་དེ་ཚོའི་སྒྲིག་གཞི་དང་བཅས་གང་ཡང་ཁྲིམས་དོན་ཚན་གང་རུང་དང་འགལ་ཚེ། འགལ་བའི་ཆ་དེ་རྩ་འཛིན་མེད་པར་བྱ་རྒྱུ་ཟེར། རྩ་ཁྲིམས་ཁོ་རང་གི་ནང་ནས་ད་ལྟའི་གི་ཡིག་ཆ་ཨང་39པ་གཙོ་བོ་བྱས་པ་ཅིག་གི་དུས་ཚོད་གྲས་དེ་ད་ག་རང་ནས་ད་གང་ལྟར་མེད་པ་བཟོས་བྱས་ནས་དུས་ཚོད་གྲས་དེ་བརྩི་དགོས་ཀྱི་ཡོད་མ་རེད་ཟེར་འདི་ཅིག་གསུང་གི་ཡོད་རེད། ད་དེ་ནས་2021ཟླ་བ་3པའི་ཚེས་26ཉིན་དེ་ཁྲིམས་ཞིབ་པ་གསུམ་དེ་ད་བཤོལ་བའི་གི་གསལ་བསྒྲགས་གནང་ཡོད་རེད། དེ་བཤོལ་བའི་གི་གསལ་བསྒྲགས་གནང་དགོས་པ་གི་རྒྱུ་མཚན་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱི་འཐུས་ཁྲིམས་ཞིབ་ཁང་ནས་ཁྲིམས་བཟོ་བཟོས་དགོས། ཁྲིམས་མཐུན་བཟོས་དགོས་པའི་ལམ་སྟོན་བཀའ་རིམ་བསྟུད་གནང་བ་རྩིས་མེད་གཏོང་རྐྱང་བྱས། ད་ཁོང་ཚོས་གི་ག་རེ་གསུངས་ཡོད་ཟེར་ན། རྩ་ཁྲིམས་དོན་ཚན་40ལ་ཡོད་པ་གཞིར་བཟུང་གི་ཐོག་ནས་ཚོགས་འདུ་འདི་ཕར་མུ་མཐུད་ནས་ཚོགས་རོགས་གྱིས་འདི་གསུང་དགོས་རེད། འདི་ཚོགས་པ་ཡིན་ན་མི་26མི་འདུག་མི་འདུག་ད་མི་འདང་གི་མི་འདུག་ཕར་གྲོས་བཞག་ན་འགྲིག་གི་ཡོད། འདི་ཁོང་ཚོས་གནང་གི་ཡོད་མ་རེད། ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱེད་རྐྱང་བྱས། ཁྲིམས་འགལ་གྱི་སྐྱོན་མཚང་ཁེབས་འབེབས་དུ་རྩ་ཁྲིམས་འགྲེལ་ལོག་བྱེད་རྐྱང་བྱས་པའི་བྱ་སྤྱོད་རྣམས་དུས་ནམ་ཡང་དག་འབུད་བྱེད་ཐབས་མེད་པ་བཅས་གསལ་སྟོན་ཟིན་པ་ཡིན། འདི་གསུང་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་ སྡེབ་གཅིག་ཏུ་འཕོ་འགྱུར་གྱི་གྲོས་ཆོད་བཞག་པ་དེ་ནི་ཁྲིམས་ལུགས་ཀྱི་གཞི་རྟེན་མེད་པ། བྱ་རིམ་མེད་པ། ཁྲིམས་ལུགས་ལ་གོ་ལོག་དང་འགྲེལ་ལོག་བརྒྱུད། འོལ་ཚོད་ཀྱི་ཐོག་ནས་ཐག་གཅོད་བྱས་པ་ཞིག་ཡིན་པ། དེ་ཡང་སྤྱི་འཐུས་ཚོགས་གཙོ་གྲོས་ཚོགས་ཀྱི་བྱ་རིམ་ཚུལ་མིན་དུ་སྤྱད་པ། སྤྱི་འཐུས་རྣམས་ལོག་ཁྲིད་བྱས་པའི་འབྲས་བུ་ཞིག་ཡིན། ད་འདི་ཚོའི་གྲས་དེ་གསལ་བོ་ཞེ་པོ་ཅིག་ཁོ་རང་ཚོ་གི་དེའི་ནང་ལ་ང་ཚོ་ལ་མཇལ་ཡས་ཡོད་རེད། དེའི་ནང་བཞིན་གྱི་ད་2021ཟླ་བ་5པའི་གི་ཚེས་22ཀྱི་ཉིན་དེ་ཉུང་མཐའི་གི་གྲངས་ཚད་མ་ལོངས་པར་སྐོང་ཚོགས་གནང་ཐབས་བྲལ་ལུགས་གསལ་བསྒྲགས་བྱས་འདུག་པར་བརྟེན། ད་འདི་ལ་ག་རེ་བཤད་དགོས་རེད་ཟེར་ན། སྐབས་16པའི་སྤྱི་འཐུས་གྲོས་ཚོགས་ཁྲིམས་ལུགས་ཀྱི་ཆ་རྐྱེན་མི་ལྡན་པའི་གྲོས་ཆོད་ཡིག་ཆ་30ཟེར་བ་དེ་ཉིད་ཕྱིར་འཐེན་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་གསོ་དགོས་རྒྱུའི་གོ་སྐབས་ཤོར་ཟིན་པ་ཡིན། གནས་སྟངས་འདི་མུར་སོང་ཚེ་ད་བྱ་སྟངས་ད་ག་རང་ལ་མུ་མཐུད་ནས་བསྡད་པ་ཡིན་ན། སྐབས་གསར་པའི་གི་བཀའ་ཤག་སྤྱི་འཐུས་ལྷན་ཚོགས་ལས་དོན་འགོ་བཙུགས་རྒྱུ་མ་ཐུབ་པར་བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་མེད་པ་ཆགས་རྒྱུའི་མཚམས་ལ་སླེབས་ཡོད། ད་འདི་ཚོའི་གྲས་དེ་ང་ཚོ་དཀའ་ངལ་ཆུང་ཆུང་གང་ཡང་མ་རེད་བ། དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་གིས་ཐུགས་ཁུར་ད་ག་དེ་བཞེས་བྱས་ནས་ད་ང་ཚོའི་སྤྱི་ཚོགས་འདི་ལ་ཡ་དེ་འདྲའི་གི་དམངས་གཙོ་ཀ་བ་གསུམ་གྱི་འཛམ་བུ་གླིང་ལ་ངོམས་སུ་ཆོག་པ་ཡོད་དུས་ད་འདི་དངོས་གནས་དྲང་གནས་ཀྱི་མེད་པ་ཆགས་རྒྱུ་གི་ཉེན་ཁ་དེ་འདྲ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་ཅིག་གི་ད་2021ཟླ་བ་5པའི་ཚེས་23ནས་སྐབས་16པའི་གི་སྤྱི་འཐུས་ཀྱི་ལས་ཐོག་གི་སྤྱི་འཐུས་གྲངས་19གི་མཚན་རྟགས་སྡེབ་གཅིག་ལ་བཀོད་པའི་ཕྱག་བྲིས་དང་ད་ག་ནང་བཞིན་སྤྱི་འཐུས་ལས་ཐོག་གཉིས། ཁྱོན་བསྡོམས་སྤྱི་འཐུས་21གིས་རང་རང་སོ་སོའི་གི་ངེད་ཅག་གི་སྤྱི་མོས་ཀྱི་གནང་འབྱོར་བྱུང་བའི་གི་དགོས་པའི་སྐོར་ལ་ད་གང་ལྟར་དེ་ཚོའི་གྲས་དེ་ཨ་ནི་ནོར་བ་ཞིག་དང་གྲོས་ཚོགས་ཚོགས་དུས་སྔ་མའི་སྟེང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་དེ་རྩ་ཁྲིམས་དང་འགལ་བའི་ནོར་འཁྲུལ་ར་སྤྲོད་ཐོག་ནས་ངེད་ཅག་ལས་ཁུར་རྒྱུན་མཐུད་དགོས་པའི་རེ་འདུན་བཏོན་འདུག་བྱུང་ཟེར་འདི་གསུང་གི་ཡོད་རེད། འདི་དཔེ་མི་སྲིད་ཀྱི་ད་གང་ལྟར་ང་ཚོས་ཀྱི་བསམ་བློ་བཏང་ན་གལ་འགངས་ཆེན་པོ་ཞེ་པོ་ཞིག་རེད། ལས་ཐོག་གི་སྤྱི་འཐུས་21ཟེར་དུས་ཉུང་ཉུང་མ་རེད་བ། ཁོ་རང་ཚོས་ཀྱི་ད་གང་ལྟར་དུས་ཚོད་གྲས་དེ་ནོར་བཞག་ནོར་དུས་སྐབས་སུ་ལ་དུས་ཚོད་གྲས་དེ་ཕར་རྩིས་མེད་ལ་བཏང་བྱས་ནས་ཨ་ནི་མ་ཡ་སྤྱི་འཐུས་ཚོ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་ཐུན་མོང་ཡར་ཕེབས་རོགས་གྱིས་ཟེར་བྱས་ད་མཐའ་མ་དེ་2021ཟླ་བ་5པའི་ཚེས་21ལ་འདུག་བྱས་ནས་ད་ཁོ་རང་ཚོ་གསུམ་ཡར་ཕེབས་ཡོད་རེད། དེ་གི་ཐོག་ནས་ད་ང་ཚོས་ཀྱི་ཁྲིམས་ཞིབ་པ་རྒྱུན་སྐྱོང་བྱས་པའི་གི་གནས་ཚུལ་དུས་ཚོད་གྲས་དེ་ཕྱོགས་གཅིག་འདི་འདྲས་རེད། ད་ག་ནང་བཞིན་གཅིག་གི་ད་ག་རེ་བསམ་བློ་བཏང་དགོས་རེད། 2021ཟླ་བ་5པའི་ཚེས་21ཡིག་ཆ་ཨང་39པ་འདི་སྤྱི་འཐུས་ཁོ་རང་ཚོ་གི་རྒྱུན་ལས་ཚོས་ཀྱི་མཇུག་སྐྱོང་བྱ་ཐབས་གང་ཡང་མི་འདུག་ཟེར་བྱས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་བྱས་ནས་ཕེབས་ཚར་བའི་གནས་སྟངས་གཅིག་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་གཅིག་གི་2021ཟླ་བ་5པ་ཚེས་27ཉིན་དེ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དམ་འབུལ་སྐབས་ལ་ཡང་ད་ག་ནང་བཞིན་སྲིད་སྐྱོང་གསར་རྙིང་གཉིས་ཆར་ལ་ཕེབས་ཡོད་རེད། འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཕེབས་ཡོད་རེད། ཡིན་ན་ཡང་བོད་མི་མང་སྤྱི་འཐུས་སྐབས་16པ་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་བཅས་ཡོད་མ་རེད། ཡོངས་རྫོགས་ལོ་ད་གང་ལྟར་སྔ་རྟིང་བྱས་བྱས་ནས་ཚང་མ་འདུག་བྱས་བྱས་མུ་མཐུད་ནས་ཕེབས་པའི་གནས་སྟངས་དེ་འདྲ་ཅིག་བྱུང་ཡོད་རེད། གནས་ཚུལ་རྒྱུ་མཚན་འདི་ཚོ་ལ་བལྟས་བྱས་ནས་ད་ང་ཚོའི་སྤྱི་ཚོགས་དེ་དུམ་བུ་གཉིས་ལ་ཆགས་རྒྱུ། གནས་སྟངས་དེ་འདྲ་ཅིག་ཆགས་ཡོད། སོ་སོ་རང་ཉིད་སོ་སོ་དེ་ལ་འབྲེལ་བ་ཡོད་པའི་སུ་དང་སུ་ཡིན་སོང་ན་མི་ཚེ་ལས་གཏམ་འདོད་རིང་ང་། ད་འདི་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ཅིག་རྒྱ་མི་ལ་ཡང་དགོས་པའི་ལས་ཀ་ཅིག་རེད་ཡོད་མ་རེད། རྒྱ་མི་གི་ཡིན་སོང་ན། རང་ས་ལ་བཞག་མི་ས་ལ་རང་ཞེས་པའི་བསམ་བློ་བཏང་སོང་ན། དུས་ཚོད་གྲས་དེ་ཡག་པོ་མ་རེད། དེ་འདྲ་ཞིག་ལབ་ཀྱི་རེད་བསམ་དགོས། དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཞིག་ཐོག་ལ་ང་མཇུག་སྒྲིལ་གྱི་ཡིན། ཐུགས་རྗེ་ཆེ་གནང་། ཨོ་རྒན་བཀྲ་ཤིས་དོན་གྲུབ་ལགས་བཀའ་དྲིན་ཆེ་གནང་། རྒན་ལགས་ཀྱིས་རྒྱས་ཤིང་རྒྱས་པ་མ་འདི་ནི་མ་ད་དེ་བྱུང་རིམ་དེ་གའི་དེ་གསལ་བཤད་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན་རྒན་ལགས། ད་དེ་གང་བྱས་མ་བྱས་ད་ཁྲིམས་ཞིབ་པ་ཆེ་དེ་མ་བསྐོས་ནས་ད་ལྟ་བར་དུ་ལ་ཕལ་ཆེར་ད་ལོ་གསུམ་ཙམ་འགྲོ་གི་སྐབས་16ནས་བཞིན་ད་ལྟ་བར་དུ་བསྐོས་ཐུབ་ཡོད་མ་རེད། ད་དེ་བྱུང་རིམ་དེ་གའི་དེ་ག་བྱས་མི་མང་གི་གོ་རྟོགས་འཕེལ་ཆེད་དུ་ལ་དེ་ཚོ་མཁྱེན་དགོས་དེ་གལ་ཆེན་པོ་སོང་ཙང་ད་ལྟ་རྒན་ལགས་དེ་ནི་མ་འདུག་གསལ་བཤད་དཔེ་མི་སྲིད་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས་ཡིན།